བྱང་ནུས་མེ་སོན་དང་འབྲེལ་ལོ་རྒྱུས་སུ་དེབ་ཕྲེང་གསུམ་པ་ཤོག་གྲངས་386ནས་བོད་མི་ལྔ་ལ་ཁྲིམས་ཐག་བཅད་པ། ཕྱི་ལོ་2012ཟླ་ལྔ་པའི་ཚེས་2ཉིན་གསར་ལམ་ཁག་ཏུ་ཐོན་པར། རྒྱ་ནག་གཞུང་གིས་འདི་ལོ་ཕྱི་ཟླ་གསུམ་པའི་ཚེས་18ཉིན་གྱི་འབའ་རྫོང་གི་ཞི་རྒོལ་ལ་རྐྱེན་བྱས་ཏེ། ཉེ་ལམ་མི་སྐྱ་དང་རྡོ་རྗེ་རྒྱལ་ལོ་1དང་ཟླ་བ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཟི་ལིང་གི་བཙོན་ཁང་ཞིག་ཏུ་ཁྲིད་ཡོད་པ་མ་ཟད། ཉིན་ཤས་གོང་ཡང་བསྐྱར་གྲྭ་འཇམ་དབྱངས་བཟང་པོ་ལ་ལོ་1དང་། གྲྭ་ཀུན་བཟང་དབྱངས་སྒྲོལ་ལགས་ལ་ལོ་1དང་ཟླ་བ་6བཅས་ཀྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་ཁྲིད་ཡོད་པ་དང་། གཞན། ཁོ་ནག་སྡེ་བའི་བུད་མེད་ཅིག་ལ་ལོ་1དང་ཟླ་བ་3། འཁོར་རྒན་སྡེ་བའི་རིན་ཆེན་རྒྱལ་ཚང་གི་མནའ་མ་ལ་ཟླ་བ་6བཅས་ཀྱི་ཁྲིམས་ཐག་བཅད་དེ། འབའ་རྫོང་མི་དམངས་ཁྲིམས་ཁང་དུ་བཙོན་འཇུག་བཀག་ཉར་བྱས་ཡོད་འདུག་གནས་ཚུལ་མཁོ་སྤྲོད་པས་བརྗོད་པ་ལྟར་ན། ཉིན་ཤས་གོང་རྒྱ་ནག་གཞུང་གིས་རྡུང་ལེན་པ་རྡོ་རྗེ་ཚེ་འཕེལ་གཙོས་སྐྱ་སེར་ཕོ་མོ་ཁག་ཅིག་གློད་གྲོལ་བཏང་ཡོད་ཀྱང་། ལོ་འདིའི་ཟླ་10པའི་ནང་གནས་ཚུལ་ཐོན་གསལ་ལ། སྐབས་དེར་ད་དུང་རྡུང་ལེན་པ་རྡོ་རྗེ་ཚེ་འཕེལ་དང་རྡོ་རྗེ་དོན་གྲུབ། དཔའ་ཐར་རྒྱལ། ཚེ་བརྟན་རྒྱལ་སོགས་རྫོང་བཀག་ཉར་ཁང་དུ་མུ་མཐུད་བཀག་ཉར་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད། གྲྭ་ཡེ་ཤེས་རྡོ་རྗེ་དང་ཚུལ་ཁྲིམས་རིན་ཆེན། བསྟན་འཛིན་རང་ཤེར། བློ་བཟང་བཅས་མི་བཞི་དང་། མི་སྐྱ་རྡོ་རྗེ་དོན་གྲུབ་དང་གུ་རུ་རྡོ་རྗེ། ཚེ་བརྟན་རྒྱལ། ཚེ་རིང་དབང་རྒྱལ་བཅས་མི་བཞི། སྐབས་དེར་ཡང་འབའ་རྫོང་དུ་བཀག་ཉར་བྱས་ཡོད་པ་མ་ཟད། རྒྱ་གཞུང་གིས་འབའ་རྫོང་གི་ས་གནས་ཡོངས་སུ་དམག་མི་དང་ཉེན་རྟོག་མི་སྣ་འགྲེམས་འཇོག་གིས་དགོན་གྲོང་གཉིས་ལ་བཀག་སྡོམ་དང་དམ་དྲག་བྱས་ཡོད། རྒྱ་མི་ཁྲི་13གནས་སྤོ་བྱ་ཕྱིར། ཕྱི་ལོ་2012ཟླ་ལྔ་པའི་ཚེས་2ཉིན་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ལོ་ཤས་སྔོན་ནས་མཚོ་སྔོན་གྱི་རྨ་ལྷོ་དང་མཚོ་ལྷོ། མགོ་ལོག་མཚོ་བྱང་། མཚོ་ཤར་བཅས་ཀྱི་འབྲོག་ཁུལ་དུ་གྲོང་ཁྱེར་གསར་རྒྱག་གི་ལས་གཞི་འགོ་འཛུགས་བྱས་ཏེ། རྒྱ་མི་ཁྲི་ཕྲག་མང་པོ་གནས་སྤོར་བྱེད་ཀྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་ལྟར། ཟླ་སྔོན་མའི་ཚེས་25ཡས་མས་སུ་མཚོ་ལྷོ་འབའ་རྫོང་གསེར་ཐང་དང་བྲག་དམར། གསེར་འོག་རྨ་ཆུ། གུར་དཀར་སྡེ་བ་བཅས་སུ་རྒྱ་གཞུང་གི་ལས་བྱེད་མི་སྣ་ཡོང་སྟེ། ཚོགས་འདུ་བསྡུ་སྐོང་གིས་གསེར་ཐང་དང་བྲག་དམར། གསེར་འོག་བཅས་སྡེ་བ་གསུམ་གྱི་ས་ཆའི་བརྒྱ་ཆའི་60གཞུང་བཞེས་བཏང་ཡོད་པ་དང་། ཕྱུགས་ཟོག་གི་བརྒྱ་ཆ་54ལོ་འདིའི་ནང་རྩ་མེད་བཟོ་དགོས་པ། གཞུང་བཞེས་བཏང་ཟིན་པའི་ས་ཆའི་སྟེང་ཕྱུགས་ཟོག་གཅིག་ཀྱང་བཏང་མི་ཆོག་པའི་སྐོར་སོགས་ཁྱབ་བསྒྲགས་བྱས་ཡོད་འདུག་ཉེ་ལམ། འབའ་རྫོང་ཤོ་མ་ཤང་འོག་ཏུ་ཡོད་པའི་སྡེ་བ་ལྔའི་ནང་ཚོགས་འདུ་བསྡུ་སྐོང་བྱེད་སྐབས། མང་ཚོགས་ཀྱིས་མི་འདོད་པའི་རྣམ་འགྱུར་བསྟན་ཏེ། ལས་བྱེད་རྣམས་ཕྱིར་རྫོང་ཐོག་ཏུ་ལོག་བཅུག་ཡོད་ཀྱང་། ཤོ་མ་ཤང་ཐོག་ཏུ་གློག་འདོན་ཆུ་མཛོད་གསར་རྒྱག་དང་འབྲེལ་ཏེ། རྒྱ་མི་ཁྲི་3གནས་སྤོ་བྱ་རྒྱུ་དང་། མགར་རྩེ་གོང་མ་དང་རྒྱང་ཐག་སྤྱི་ལེ་5ནས་8བར་ཡོད་པའི་མཚམས་སུ་ཡང་། གློག་འདོན་ཆུ་མཛོད་ཆེན་པོ་ཞིག་འཛུགས་སྐྲུན་དང་འབྲེལ་ཏེ། རྒྱ་མི་ཁྲི་10གནས་སྤོ་བྱ་རྒྱུ་ཡིན་འདུག་པས། བསྡོམས་ས་གནས་དེ་དག་ཏུ་རྒྱ་མི་ཁྲི་13གནས་སྤོ་བྱས་ཏེ། གྲོང་ཁྱེར་གསར་རྒྱག་གི་ལས་གཞི་སྤེལ་རྒྱུ་ཡིན་པའི་ཁྱབ་བསྒྲགས་བྱས་ཡོད་པ་མ་ཟད། ད་དུང་རྒྱ་གཞུང་གི་ལས་བྱེད་ཚོས་ མི་མང་ལ་མ་འོངས་པར་ས་གནས་དེ་དག་ནང་གྲོང་ཁྱེར་ཆགས་པ་ཡིན་ན། མི་མང་གིས་ཕྱུགས་ཟོག་འཚོ་ཞོར་དུ་བཤས་ར་བཙུགས་ཏེ་འཚོ་ཐབས་བཙལ་ཆོག་སྐོར་སོགས་བཤད་ཡོད་འདུག། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་388ནི། བོད་རང་སྐྱོང་ལྗོངས་ལྟ་སྲུང་ཁང་དུ་བཙོན་པའི་ཐུག་འཕྲད་བཀག་འགོག་བྱེད་དགོས་པའི་བརྡ་ཐོ་བཏང་ཡོད་པ། ཕྱི་ལོ་2012ཟླ་ལྔ་པའི་ཚེས་2ཉིན་བརྒྱུད་ལམ་ཁག་ཏུ་ཁུངས་ལྡན་གནས་ཚུལ་འབྱོར་གསལ་ལྟར་ན། ཉེ་དུས་ཕྱི་ཟླ་གསུམ་པའི་ནང་བོད་རང་སྐྱོང་ལྗོངས་བཙོན་ཁང་དོ་དམ་སྤྱི་ཁྱབ་ཁང་ཞེས་པའི་བཙོན་ཁང་ཁག་ལ་ནང་ཁུལ་བརྡ་ཐོ་ཞིག་བཏང་ཡོད་འདུག་པ་དང་། བོད་རང་སྐྱོང་ལྗོངས་ལྟ་སྲུང་ཁང་དུ་བཏང་བའི་བརྡ་ཐོའི་ནང་། ད་ལྟ་ལྗོངས་ལྟ་སྲུང་ཁང་དུ་བཙོན་འཇུག་བཀག་ཉར་བྱེད་བཞིན་པའི་བཙོན་པ་ཚོར་དོ་དམ་བྱ་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། དུས་ཚོད་ངེས་མེད་རིང་ནང་མི་ཐུག་འཕྲད་བྱ་རྒྱུ་བཀག་འགོག་བྱས་ཏེ། བཙོན་ཁང་དེར་བཀག་ཉར་བྱེད་བཞིན་པའི་བཙོན་པ་ཚོར་གནས་ཚུལ་དོ་དམ་བྱ་ཤུགས་ཆེ་རུ་བཏང་ཡོད་པའི་བཀའ་བཏང་ཡོད་འདུག། བརྡ་ཐོའི་ནང་། བཙོན་ཁང་དེར་བཙོན་པར་དྲི་རྩད་བྱེད་མཁན་གྱི་འདྲི་གཅོད་ཐིང་ཟེར་བའི་མི་སྣ་སོགས་བཙོན་ཁང་དུ་ཡོང་སྟེ་ཐད་ཀར་བཙོན་པ་དང་ཐུག་འཕྲད་མི་ཆོག་པར། བཙོན་ཁང་གི་འགན་འཛིན་དང་ངོ་གཏུག་བྱ་དགོས་པ་དང་། བཙོན་སྲུང་བ་ཚོས་ཆུ་ཚོད་24རིང་སྡོད་ཤག་ལྷོད་གཡེང་མེད་པ་བྱ་རྒྱུ་དང་། བཙོན་པ་དང་འབྲེལ་བའི་ཡིག་ཚང་སོགས་གསང་བ་ཕྱི་ལ་མ་ཤོར་བར་བྱ་དགོས་པ་སོགས་བཀོད་ཡོད་འདུག་ལ། བཙོན་ཁང་ནང་གསར་འཛུགས་བྱས་པའི་བརྙན་འཕྲིན་བསྡུ་ལེན་འཕྲུལ་ཆས་ལ་བརྟེན་ནས། བཙོན་པའི་འགུལ་ཤོར་གྱི་གནས་ཚུལ་ལ་ལྟ་ཞིབ་ནན་ཏན་བྱས་ཏེ། བཙོན་སྲུང་བས་བཙོན་གཞས་འཐུས་ཤོར་མི་འགྲོ་བར་ངེས་པར་བཙོན་ཁང་དེར་ཡོད་པའི་བཀག་ཉར་བྱེད་བཞིན་པའི་བཙོན་པ་ཚོར་དོ་དམ་ནན་པོ་བྱས་ཏེ། ལྷ་སའི་བདེ་འཇགས་དང་བརྟན་ལྷིང་ལ་གནོད་སྐྱོན་མི་ཕོག་པ་བཟོ་དགོས་པའི་ཛ་དྲག་གི་བརྡ་ཐོ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་འདུག། བོད་རང་སྐྱོང་ལྗོངས་ལྟ་སྲུང་ཁང་ནི་ལྷ་སའི་བྱང་ཕྱོགས་ས་ཡོམ་ཁུལ་དུ་ཡོད་ཅིང་། དེ་ནི་ཕྱི་ལོ་1983གཡས་གཡོན་དུ་གསར་འཛུགས་ཀྱིས་བཙོན་པ་དོ་དམ་བྱ་རྒྱུའི་འགོ་འཛུགས་ཡོད་པ་མ་ཟད། ལྗོངས་སྤྱི་བདེ་ཐིང་ཁྲུའུ་བཞི་པའི་ཁྱབ་ཁོངས་ཀྱི་ལྟ་སྲུང་ཁང་བཙན་ཤོས་གྲས་ཤིག་ཡིན་པ་རེད། དེར་ཕྱི་ལོ་1983ལོར་བོད་ནང་རྡུང་རྡེག་ཆེན་པོ་གཏོང་བའི་ཐོག་ནས་ལས་འགུལ་འགོ་འཛུགས་སྐབས། ཆབ་སྲིད་བཙོན་པ་ཁག་ཅིག་གསང་བའི་ཐོག་བཀག་ཉར་བྱས་ཡོད་པ་དང་། དེ་ནས་བཟུང་སྔ་རྗེས་སུ་བཙོན་ཁང་དེའི་ནང་གདན་ས་གསུམ་གཙོ་བོར་གྱུར་པའི་ཆབ་སྲིད་བཙོན་པ་གྲགས་ཅན་མང་དག་ཞིག་ཐོག་མར་འཛིན་བཟུང་བྱུང་རྗེས། གསང་བའི་ཐོག་བཀག་ཉར་བྱ་ཡུལ་གཙོ་བོའི་གྲས་ཤིག་ཡིན་འདུག། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་དེབ་ཕྲེང་གསུམ་པ་ཤོག་གྲངས་389ནས། རྒྱ་གཞུང་གིས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་ཞིབ་བཤེར་དང་དམ་དྲག་གིས་མེད་པ་བཟོ་རྒྱུའི་གསལ་བསྒྲགས་བཏང་བ། ཕྱི་ལོ་2012ཟླ་ལྔ་པའི་ཚེས་2ཉིན་གསར་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལྟར་ན། དཀར་མཛེས་ས་ཁུལ་དུ་བོད་མིའི་དམངས་ཁྲོད་ཚོགས་སྡེ་ཁག་ལ་ཞིབ་བཤེར་དང་མེད་པ་བཟོ་རྒྱུའི་གསལ་བསྒྲགས་ཤིག་ཟླ་བཞི་པའི་ཚེས་26ཉིན་དཀར་མཛེས་ས་ཁུལ་སྨན་རྩིས་ཅུས་ཀྱིས་སྤེལ་ཡོད་པ་དང་། ས་གནས་སྨན་རྩིས་ཚགས་པར་དེབ་སྐྱེལ་ཐོ་འགོད་ཀྱི་ཆ་རྐྱེན་མ་ཚང་བ་རྣམས་ཁྲིམས་འགལ་གྱིས་སྒྲིག་འཛུགས་དང་འགུལ་སྐྱོད་མཚམས་འཇོག་དང་མེད་པ་བཟོ་རྒྱུ། གནས་ཚུལ་ཚབས་ཆེ་བར་ཁྲིམས་ལུགས་ཀྱི་འགན་འཁྲི་རྩད་གཅོད་བྱེད་རྒྱུ་ཡིན་པས། ཁུལ་དེའི་བོད་མིའི་དམངས་ཁྲོད་ཀྱི་ཚོགས་སྡེ་ཁག་སྒོ་བརྒྱབ་རྒྱུའི་གནས་སྟངས་ཛ་དྲག་ཆགས་འདུག། དེ་ཡང་ཕྱི་ལོ་2012ཟླ་4པའི་ཚེས་27ཉིན་གྱི་དཀར་མཛེས་ཉིན་རེའི་ཚགས་པར་ཐོག་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དམངས་སྲིད་ཆུས་ཀྱིས་སྤྱི་ཚོགས་ཀྱི་ཚོགས་སྡེའི་དེབ་སྐྱེལ་ཐོ་འགོད་བྱས་མེད་པ་དང་། ལོ་རེའི་ཞིབ་བཤེར་བྱེད་སྒོ་སྤེལ་རྒྱུའི་འབྲེལ་ཡོད་དོན་ཚན་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། གསལ་བསྒྲགས་ནང་ཁུལ་ཡོངས་ཀྱི་རང་བཞིན་སྤྱི་ཚོགས་ཚོགས་སྡེའམ་དམངས་གཉེར་ཁེ་ལས་མིན་པའི་ཚོགས་སྡེ། ཁུལ་རིམ་པའི་ཆེད་ལས་གཙོ་བོ་དོ་དམ་ཚན་ཁག་ལ། གོམ་གང་མདུན་སྐྱོད་ཀྱིས་སྤྱི་ཚོགས་སྒྲིག་འཛུགས་ཁྲིམས་ལྟར་ཐོ་འགོད་དང་། སྤེལ་ཚེ་དོ་དམ་ལ་ཤུགས་སྣོན་རྒྱག་རྒྱུ་དང་། སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་ཁྲིམས་མཐུན་ཁེ་དབང་ལ་སྲུང་སྐྱོབ། སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ། སྤྱི་ཚོགས་སྒྲིག་འཛུགས་ཀྱི་ཡིད་ཆེས་དང་མཚན་སྙན་གོང་མཐོར་གཏོང་ཆེད། རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཚོགས་སྡེ། སྤྱི་ཚོགས་ཚོགས་སྡེ་ཐོ་འགོད་དོ་དམ་གཏན་འབེབས་དང་། དམངས་གཉེར་ཁེ་ལས་མིན་པའི་ཚོགས་སྡེའི་དོ་དམ་གནས་སྐབས་ཀྱི་གཏན་འབེབས། ཐེབས་རྩ་ཁང་དོ་དམ་གཏན་འབེབས་བཅས་གཞིར་བཟུང་བརྡ་ཁྱབ་གཏོང་རྒྱུར། གཅིག་སྤྱི་ཚོགས་སྒྲིག་འཛུགས་ཀྱི་རྣམ་པའི་ཐོག་ནས་སྤྱི་ཚོགས་ནང་མངོན་གསལ་གྱི་ལས་འགུལ་སྤེལ་མཁན་རྣམས། དེབ་སྐྱེལ་ཐོ་འགོད་བྱས་མེད་པ་རྣམས་ངེས་པར་དུ་ཕྱི་ལོ་2012ཟླ་5པའི་ཚེས་31ཉིན་སྔོན་དུ། ཁུལ་དམངས་སྲིད་ཅུས་ལ་ཁྲིམས་ལྟར་དེབ་སྐྱེལ་ཐོ་འགོད་བྱེད་དགོས། དེབ་སྐྱེལ་ཐོ་འགོད་འགྲོ་ལུགས་མ་གཉེར་སྔོན་ལས་འགུལ་མཐའ་དག་མཚམས་འཇོག་བྱེད་དགོས། དེ་ལྟར་མ་བྱས་ཚེ་ཁྲིམས་འགལ་གྱི་ལས་འགུལ་ལམ་ཁྲིམས་ལུགས་ཀྱི་འགན་འཁྲི་རྩད་གཅོད་བྱེད་རྒྱུ། གཉིས་པ། སྤྱི་ཚོགས་ཀྱི་རྣམ་པའི་ཐོག་སྤྱི་ཚོགས་ཐོག་མངོན་གསལ་ལས་འགུལ་སྤེལ་མཁན་རྣམས་དམངས་སྲིད་ཚན་པར་ཐོ་འགོད་འགྲོ་ལུགས་མ་གཉེར་བ་རྣམས་ཚང་མ་ཁྲིམས་འགལ་སྒྲིག་འཛུགས་དང་གཞན་ལས་འགུལ་རྣམས་ཁྲིམས་འགལ་གྱི་ལས་འགུལ་དམངས་སྲིད་ཚན་པས་ཁྲིམས་ལྟར་མེད་པ་བཟོ་རྒྱུ་དང་། གནས་ཚུལ་ཚབས་ཆེན་རྣམས་འབྲེལ་ཡོད་ཚན་པས་ཁྲིམས་ལྟར་ཐག་གཅོད་བྱེད་རྒྱུ། གསུམ་པ། དམངས་སྲིད་ཚན་པས་ཐོ་འགོད་དེབ་སྐྱེལ་གྱི་ཚད་དང་མཐུན་པའི་ཆ་རྐྱེན་ལོན་པ་རྣམས་ཁྲིམས་ལྟར་དེབ་སྐྱེལ་ཐོ་འགོད་བྱེད་རྒྱུ་དང་། དེབ་སྐྱེལ་ཐོ་འགོད་ཆ་རྐྱེན་མ་ཚང་བ་རྣམས། བཀོད་རྒྱ་བཏང་སྟེ། འཐོར་བཤིག་བྱེད་བཅུག་རྒྱུ། དམངས་སྲིད་ཚན་པར་དེབ་སྐྱེལ་འགྲོ་ལུགས་མ་གཉེར་བར་མ་ཟད། ཁྲིམས་འགལ་སྒྲིག་འཛུགས་འཐོར་བཤིག་མི་བྱེད་མཁན་རྣམས་ཁྲིམས་ལྟར་མེད་པ་བཟོ་རྒྱུ། དམིགས་བསལ་བརྡ་ཁྱབ། དཀར་མཛེས་ས་ཁུལ་དམངས་སྲིད་ཅུས་ནས་ཕྱི་ལོ་2012ཟླ་4པའི་ཚེས་26ཉིན་ཅེས་འཁོད་འདུག། དཀར་མཛེས་ས་ཁུལ་གྱི་བོད་མིའི་རང་སྐྱོང་ཚོགས་སྡེ་ཁག་ནི། ཤེས་ཡོན་སློབ་སྦྱོང་དང་ཆོས་ལུགས་བྱེད་སྒོ། ཁོར་ཡུག་སྲུང་སྐྱོབ། འཆམ་མཐུན། སྤྱི་ཚོགས་ཕན་བདེ་སོགས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་དང་། ཁུལ་དེའི་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ཕན་པ་ཆེན་པོ་ཡོང་བཞིན་ཡོད། འོན་ཀྱང་རྒྱ་གཞུང་གིས་བོད་མིའི་རང་སྐྱོང་ཚོགས་སྡེ་ཁག་ལ་དམིགས་བསལ་དམ་དྲག། དམངས་ཁྲོད་ཚོགས་སྡེ་ཁག་ལ་ཆབ་སྲིད་དོགས་གཞི་ཆེན་པོ་བྱས་ཏེ། གང་བྱུང་གིས་ཚོགས་མི་འཇུ་བཟུང་དང་ཚོགས་སྡེ་སྒོ་བརྒྱབ་ཏུ་བཅུག་པའི་གནས་ཚུལ་རྒྱུན་མཐུད་ཡོང་བཞིན་ཡོད། ལྷག་པར་དུ་ད་ཐེངས་ཀྱི་ཐག་གཅོད་གཏན་འབེབས་ཀྱི་ཁུལ་དེའི་ནང་ཡོད་པའི་བོད་མིའི་རང་སྐྱོང་གི་ཚོགས་སྡེ་ཁག་ལ་དོ་ཕོག་དང་མེད་པ་ཆགས་རྒྱུའི་ཉེན་ཚབས་ཆེན་པོ་ཆགས་ཡོད། ཕྱི་ཟླ་1པའི་ཚེས་14ཉིན་དཀར་མཛེས་རྫོང་ཟླ་ཐར་མ་འབྲོག་སྡེ་བཀྲ་ལོ་ཡུལ་ཚོའི་ནང་རྫོང་གི་ཉེན་རྟོག་པ་དང་དྲག་ཆས་དམག་མི་300ལྷག་འབྱོར་ཏེ། ཡུལ་དེའི་དམངས་ཁྲོད་ཀྱི་ཟླ་ཡུལ་མཐུན་སྒྲིལ་ཚོགས་པ་ཞེས་པས་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཡོད་ཚུལ་བཤད་དེ། ཚོགས་པ་དེ་བཙུགས་མི་ཆོག་པའི་བཙན་བཀའ་བཏང་ཡོད་པ་མ་ཟད། ཚོགས་གཙོ་དོན་ཐོག་གཙོས་བོད་མི་250ཙམ་འཇུ་བཟུང་བྱས་ཡོད་ཅིང་། སྐབས་དེར་མི་མང་ལ་གང་བྱུང་གཅར་རྡུང་ཚད་མེད་བྱས་ཏེ། བོད་མི་བཅུ་གྲངས་ཤིག་ལ་རྨས་སྐྱོན་ཚབས་ཆེན་བཟོས་ཏེ་སྨན་ཁང་དུ་སྐྱེལ་དགོས་ཆགས་པ་དང་། ཟླ་4པའི་ཚེས་15ཉིན་བོད་མི་2000ལྷག་འཛོམས་ཏེ་མུ་མཐུད་ངོ་རྒོལ་བྱས་མཐར། བོད་མི་མང་ཆེ་བ་གློད་གྲོལ་བཏང་ཡོད་ཀྱང་། བོད་མི་33མུ་མཐུད་བཀག་ཉར་བྱས་ཡོད། ཟླ་ཡུལ་མཐུན་སྒྲིལ་ཚོགས་པ་ནི་ཕྱི་ལོ་2008ལོར་དཀར་མཛེས་རྫོང་ཟླ་ཐར་མ་འབྲོག་སྡེའི་ཚོ་ཁག་13གྱི་མི་སྣ་ཁག་ཅིག་མཉམ་རུབ་ཐོག་བཙུགས་པའི་ཚོགས་པ་ཞིག་ཡིན་འདུག་ལ། ད་ལྟའི་བར་ཚོགས་པ་དེས་སྡེ་བ་ཕན་ཚུན་འཆམ་མཐུན་དང་བོད་མི་ནང་ཁུལ་འཁྲུག་རྩོད་ཀྱི་རིགས་སོགས་བཀག་འགོག་དང་མི་མང་གི་མཐུན་སྒྲིལ་ལ་གཞོགས་འདེགས་བཅས་ཀྱི་ཐད་ཕྱག་ལས་གནང་ཡོད་འདུག་ཕྱི་ལོ་2012ཟླ་4པའི་ཚེས་2ཉིན་དཀར་མཛེས་སྤྱི་བདེ་ཚན་པས་མཁའ་འགྲོ་བྱམས་བརྩེ་རོགས་ཕན་སློབ་གྲྭའི་འཛིན་སྐྱོང་འགན་འཁུར་བ་དང་དགེ་རྒན་གཅིག་ལྕོགས་རྒན་སྙན་གྲགས་ལགས་དང་། དགེ་རྒན་ཡ་མ་ཚེ་རིང་གཉིས་འཇུ་བཟུང་བྱས་པ་དང་། སློབ་གྲྭར་སློབ་ཁྲིད་སོགས་བྱེད་མི་ཆོག་པའི་བཙན་བཀའ་བཏང་སྟེ། སློབ་གྲྭ་སྒོ་བརྒྱབ་ཏུ་བཅུག་ཡོད་འདུག་མཁའ་འགྲོ་བྱམས་བརྩེ་རོགས་ཕན་སློབ་གྲྭ་ནི་ཕྱི་ལོ་1989ལོར་མཁའ་འགྲོ་གྲོང་པའི་མི་མང་གི་རེ་འདུན་ལྟར་ས་གནས་སྲིད་གཞུང་གི་ཆོག་མཆན་འོག་གསར་འཛུགས་བྱས་པ་དང་། དགེ་རྒན་སྙན་གྲགས་ཀྱི་གཟིགས་སྐྱོང་འོག་ད་ལྟའི་བར་དུ་ས་གནས་མི་མང་གི་བུ་ཕྲུག་མི་ཉུང་བ་ཞིག་ལ་བོད་ཡིག་འབྲི་ཀློག་སོགས་བསླབས་ཏེ་ཕན་འབྲས་ཆེན་པོ་ཐོན་བཞིན་ཡོད། ཕྱི་ལོ་2012ཟླ་2པའི་དཀྱིལ་དུ། དཀར་མཛེས་ས་ཁུལ་བྲག་འགོ་རྫོང་ཉེན་རྟོག་པས་རྟའུ་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ཚོགས་མི་ལུས་པོ་དང་གྲགས་པ་ཟླ་བ་བཅས་འཇུ་བཟུང་བྱས་ཡོད་པ་དང་། རྟའུ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ནི་ཕྱི་ལོ་2011ལོར་བཙུགས་པ་དང་། ཚོགས་མི་རྟའུ་རྫོང་ཁོངས་ཀྱི་གྲོང་སྡེ་ཁག་ཅིག་སྐུ་ཚབ་ཡིན་ཞིང་། རྟའུ་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཆེད་དུ་བཙུགས་པའི་དམངས་ཁྲོད་ཀྱི་ཚོགས་སྡེ་ཞིག་ཡིན་པ་རེད། བོད་ཁུལ་ཚོགས་སྡེ་ཞིག་ཡིན་པ་རེད། ཡོང་ཁུངས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་རྒྱ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་391ནས། བསོད་ནམས་དར་རྒྱས་ལགས་སུ་རྗེས་དྲན་མཆོད་འབུལ། ཕྱི་ལོ་2012ཟླ་ལྔ་པའི་ཚེས་3ལ་སྤེལ། ད་རེས་རྡ་སར་ཡོད་པའི་རེ་སྐོང་བ་ཐུན་མོང་གི་གོ་སྒྲིག་འོག་རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མཆོད་མེ་ཕུལ་བའི་བསོད་ནམས་དར་རྒྱས་ལགས་འདས་གྲོངས་སུ་སོང་ནས། ཞག་49འཁོར་བའི་འདས་མཆོད་སྨོན་ལམ་ཞིག་ཚོགས་སོང་། དེ་ཡང་། ཟླ་འདིའི་ཕྱི་ཚེས་3ཉིན་གྱི་སྔ་དྲོ་ཆུ་ཚོད་9པའི་སྟེང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡ་སར་ཡོད་པའི་རེ་སྐོང་བ་ཐུན་མོང་གི་གོ་སྒྲིག་འོག་ཕྱི་ཟླ་3པའི་ཚེས་17ཉིན་རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས་རང་ལུས་མཆོད་མེར་ འཕུར་བའི་བསོད་ནམས་དར་རྒྱས་ལགས་འདས་གྲོངས་སུ་སོང་ནས་ཞག་49་འཁོར་བའི་དགོངས་ཞག་དང་སྟབས་བསྟུན། བོད་མི་རིགས་ཀྱི་རྩ་དོན་ཆེད་སྐུ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ཆེད་མཆོད་འབུལ་སྨོན་ལམ་ཞིག་ཚོགས་སོང་། ཚོགས་ཐོག་དེར་ཀིརྟི་སྐྱབས་མགོན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་ཁག་ཅིག་དང་། གཞན་ཡང་རྡ་སའི་ཉེ་འཁོར་གྱི་གྲྭ་ཚང་ཁག་གི་དགེ་འདུན་པ་དང་སེར་སྐྱ་མི་མང་བཅས་མཉམ་འཛོམས་བྱས་འདུག་མཆོད་འབུལ་དེ་གོ་སྒྲིག་པ་ནོར་གླིང་རྩོམ་སྒྲིག་སྡེ་ཚན་གྱི་འགན་འཛིན་རྡོ་རྗེ་དབང་ཕྱུག་ལགས་སུ། མཆོད་འབུལ་འདི་ལྟ་བུ་ཞིག་ཚོགས་དགོས་དོན་གང་ཡིན་ཞེས་དྲིས་པར་ཁོང་གིས། ང་ཚོ་རྡ་སར་ཡོད་པའི་རེབ་གོང་བ་ཚོས་གྲོས་བྱས་ཏེ། ཉེ་ཆར་རྒྱ་གཞུང་གི་བཙན་གནོན་ལ་ངོ་རྒོལ་གྱིས། རེབ་གོང་ནས་རང་ལུས་མེར་སྲེག་གཏོང་མཁན་བསོད་ནམས་དར་རྒྱས་ལགས་འདས་གྲོངས་སུ་སོང་ནས་ཞག་49་འཁོར་བའི་དགོངས་ཞག་དང་བསྟུན་ཏེ། རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ཆེད་མཆོད་འབུལ་སྨོན་ལམ་ཞིག་ཚོགས་པ་ཡིན། དེ་ཡང་ཞོགས་པ་མཆོད་འབུལ་སྨོན་ལམ་དང་ཉིན་གུང་རྒྱབ་བོད་ཕྱི་ནང་གཉིས་ཀྱི་འདས་གསོན་ཚང་མའི་ཆེད་སྐྱབས་འཇུག་དང་བསྔོ་རྟེན་ཞུ་རྒྱུ་ཡིན་ཞེས་དང་། ཡང་ཁོང་གིས་བསོད་ནམས་དར་རྒྱས་ལགས་ངོ་སྤྲོད་གནང་དོན། ང་ཚོས་བརྒྱུད་ལམ་ཁག་ནས་རྒྱུས་ལོན་བྱས་པ་ལྟར་ན། བསོད་ནམས་དར་རྒྱས་ལགས་ག་དུས་ཡིན་ན་ཡང་། རྒྱལ་བ་ཐམས་ཅད་མཁྱེན་པ་བོད་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན། ང་ཚོ་དེས་འགྲིག་གི་རེད་བསམ་པའི་ལྟ་བ་འཁུར་མཁན་ཞིག་ཡིན་ལ། ལྷག་པར་དུ་བོད་ནང་དུ་ས་རྩོད་ཆུ་རྩོད་དང་འབྲེལ་བའི་ནང་མི་མང་པོ་ཞིག་ཡོང་གི་ཡོད་པ་དེ་རེད། ཁོ་རང་སྐྱེས་སའི་ལུང་པ་དེ་ལ་ཡང་དུས་རྒྱུན་དུ་ནད་མི་མང་པོ་ཞིག་ཡོང་གི་ཡོད་འདུག་ཁོང་ག་དུས་ཡིན་ན་ཡང་མི་རིགས་ནང་ཁུལ་ལ་འགལ་ཟླ་དང་ས་རྩོད་ཆུ་རྩོད་མི་ཉན་པའི་སྐོར་ལ་ཤུགས་རྒྱག་མཁན་ཞིག་རེད། དེར་བརྟེན་རྩ་བའི་བོད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བའི་དཔའ་བོ་དཔའ་མོ་ཚང་མས་མི་རིགས་ནང་ཁུལ་གྱི་མཐུན་སྒྲིལ་ཤུགས་རྐྱེན་མི་ཉུང་བ་བཞག་ཡོད་རེད། ཡིན་ན་ཡང་ང་ཚོའི་ལུང་པ་ལྟ་བུ་ཞིག་ཡིན་ན། བསོད་ནམས་དར་རྒྱས་ལགས་ཀྱིས་རང་ལུས་གཤིན་པོ་གནང་བའི་རྗེས་སུ་ལུང་པ་དེའི་ནང་རྡོག་རྩ་ཆིག་སྒྲིལ་ཆགས་སོང་། དེ་ཡིན་དུས་ང་ཚོའི་ངོས་ནས་གང་བྱེད་ཐུབ་པ་དེ་བྱ་དགོས་པ་གལ་ཆེན་པོ་རེད་ཅེས་བརྗོད་སོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱ་ནག་གི་དམ་དྲག་བཀག་དམ་གྱི་གནས་སྟངས་འོག་གི་ཀརྨ་དགོན་པ། ཕྱི་ལོ་2012་ཟླ་5་པའི་ཚེས་4་ཉིན་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་གསལ་ལྟར་ན། སྐབས་དེར་ཆབ་མདོ་ཀརྨ་དགོན་པའི་བླ་གྲྭ་མང་པོ་ཞིག་རྒྱ་གཞུང་གི་གནོན་ཤུགས་འོག་དགོན་པ་ནས་འདུག་མ་ཐུབ་པར་ས་ཕྱོགས་གཞན་སོ་སོར་འགྲོ་དགོས་བྱུང་བཞིན་ཡོད་པ་དང་། གྲྭ་པ་དེ་དག་ལ་རྒྱ་མི་ལས་ རྒྱ་མི་ལས་འབྲེལ་མི་སྣས་གྲྭ་ལོག་བྱེད་དགོས་སྐོར་ཡང་བརྗོད་བཞིན་ཡོད་འདུག་སྐབས་དེར་རྒྱ་ནག་གཞུང་གིས་ཁ་བྲལ་བར་ངོ་རྒོལ་རྒྱག་དགོས་པའི་བཙན་གནོན་གྱི་སློབ་གསོ་དང་། གནོན་ཤུགས་ཆེན་པོའི་འོག་དགོན་པ་ཉེན་ཁའི་གནས་སུ་ལྷུང་ཡོད་འདུག་གཞན་ཡང་། ཡུལ་ཤུལ་ས་ཆ་མང་ཆེ་བར་ཆོས་ལུགས་ཀྱི་བྱེད་སྒོ་གང་ཡང་སྤེལ་མི་ཆོག་པ་དང་། བོད་ཀྱི་ན་གཞོན་ཕོ་གསར་མང་པོ་ཞིག་ དམག་ནང་དུ་ཞུགས་དགོས་པའི་བཙན་དབང་འོག་འཁྲིད་བཞིན་ཡོད་པའི་གནས་ཚུལ་ཡང་ཡོད་འདུག་སྐྱེ་རྒུ་མི་མང་ད་དུང་རས་གུར་ནང་དུ་སྡོད་དགོས་ཀྱི་ཡོད་པ་དང་། ཡུལ་ཤུལ་གྱི་ས་ཆ་གང་ས་གང་དུ་ལམ་ལས་ཀྱི་ལས་གཞི་ཁ་གཡར་ནས་གཏེར་ཁ་སྔོག་འདོན་གྱི་ལྐོག་ཇུས་མང་པོ་ཞིག་ཀྱང་འཐེན་བཞིན་ཡོད་པའི་གནས་ཚུལ་བྱུང་བཞིན་ཡོད་འདུག་བོད་ནང་བརྒྱུད་ལམ་བཀག་སྡོམ། ཕྱི་ཟླ་4པའི་ཚེས་4ཉིན་གསར་ལམ་ཁག་ཏུ་གནས་ཚུལ་ཐོན་པར། ཕྱི་ཟླ་4པའི་ཚེས་1ནས་བཟུང་བོད་རང་སྐྱོང་ལྗོངས་ནས། བོད་རང་སྐྱོང་ལྗོངས་ནང་གནས་འཕྲིན་དྲ་རྒྱ་དང་བརྒྱུད་ལམ་ཁག་བཀག་སྡོམ་གྱི་སྒྲིག་གཞི་གསར་པ་ཞིག་ལག་བསྟར་བྱས་འདུག་ཉེ་ཆར་བོད་རང་སྐྱོང་ལྗོངས་ས་གནས་སྲིད་གཞུང་གིས་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་རྒྱུན་ལས་ཚོགས་འདུ་བརྒྱུད་ཁ་པར་དང་། གནས་འཕྲིན་དྲ་རྒྱ་སྤྱོད་མཁན་རྣམས་ཀྱི་ཐོབ་ཐང་ལག་ཁྱེར་ངོ་མ་གསལ་འདོན་དགོས་པའི་གཏན་འབེབས་ཞེས་པའི་དོན་ཚན་16ཅན་གྱི་སྒྲིག་གཞི་ཞིག་གཏན་འབེབས་བྱས་ཏེ། ཟླ་འདིའི་ཕྱི་ཚེས་1ཉིན་ནས་བཟུང་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་གནས་འཕྲིན་དྲ་རྒྱ་དང་ལག་ཁྱེར་ཁ་པར་སོགས་བརྒྱུད་ལམ་ཁག་སྣ་ཚོགས་ཤིག་ལ་ཞིབ་བཤེར་བཀག་སྡོམ་གྱི་ལས་གཞི་གསར་པ་ཞིག་འགོ་བརྩམས་ཡོད་འདུག་དམ་དྲག་སྒྲིག་གཞི་དེའི་ནང་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཡོད་པའི་གནས་འཕྲིན་དྲ་རྒྱའི་འབྲེལ་མཐུད་ཞབས་ཞུ་སྡེ་ཁག་དང་། དྲ་ཁང་། གསོལ་མགྲོན་ཁང་། ཆང་ཁང་། གནམ་ཐང་གི་སྒུག་སྡོད་ཁང་སོགས་ཀྱི་མང་ཚོགས་དྲ་རྒྱར་ཞུགས་སྐབས། ངེས་པར་དུ་མི་རེ་རེའི་ཐོབ་ཐང་ལག་ཁྱེར་ཐོ་འགོད་བྱས་ཏེ། དྲ་རྒྱ་འཛུགས་སྐབས་ཀྱི་མིང་རྟགས་དང་། དྲ་རྒྱར་ཞུགས་པའི་དུས་ཡུན། ས་གནས་བརྒྱུད་ལམ། དྲ་རྒྱ། ཞབས་ཞུ་ཁག་གི་སྒོ་བྱང་བཅས་ཉིན་ལྟར་བསྡུ་སྒྲིག་གནང་སྟེ། ཉིན་60འི་ནང་ཚུད་དུ་ས་གནས་རྒྱ་གཞུང་གི་དྲ་རྒྱ་དོ་དམ་ཁང་དང་། ཉེན་རྟོག་ཁང་བཅས་སུ་སྙན་ཐོ་རེ་འབུལ་དགོས་པའི་སྐོར་བཀོད་འདུག་གཞན་ཡང་། བོད་རང་སྐྱོང་ལྗོངས་ནང་དེབ་སྐྱེལ་བྱས་ཡོད་པའི་གནས་འཕྲིན་དྲ་རྒྱའི་གླེང་སྟེགས་དང་། ཟིན་བྲིས། ཝེ་པའོ། འཚོལ་བཤེར་དྲ་བ། ལག་ཁྱེར་ཁ་པར་གྱི་དྲ་ལམ་ཞབས་ཞུ་སྡེ་ཁག་བཅས་ཀྱིས་ཀྱང་བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་ལས་ཁུངས་ནང་ཐོ་འགོད་བྱས་ཏེ། གནས་འཕྲིན་དྲ་རྒྱའི་དོ་དམ་ལག་ཁྱེར་དང་ཞིབ་བཤེར་སྒྲིག་གཞི་ཁག་ལག་བསྟར་བྱ་དགོས་པ་བསྒྲགས་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་393ནས། རྡ་ཤོད་སློབ་གྲྭའི་སློབ་ཕྲུག་ཚོས་རྒྱ་ནག་གི་སྲིད་འཛིན་ལ་ཞུ་ཡིག་ཅིག་ཕུལ་འདུག་བདུན་པར་ཕྱི་ལོ་2012ཟླ་5པའི་ཚེས་6རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཚོས་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་བྱ་འགུལ་དང་སྟབས་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་དང་རྒྱ་ནག་སྲིད་འཛིན། འཛམ་གླིང་རྒྱལ་ཁབ་ཁག་ལྔའི་དབུ་ཁྲིད་བཅས་ལ་རེ་འདུན་ཞུ་ཡིག་ཅིག་ཕུལ་འདུག་ལོ་ལྟར་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་ཏུ་སློབ་ཕྲུག་རྣམས་ལ་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ངོ་སྤྲོད་ཆེད་ཟླ་གཅིག་རིང་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་བྱ་འགུལ་ཞིག་སྤེལ་བཞིན་པ་ལྟར། ཟླ་4པའི་ཚེས་5ཉིན་ནས་བཟུང་རྡ་ཤོད་བོད་ཁྱིམ་སློབ་གྲྭས་འདི་ལོ་བྱ་འགུལ་གྱི་བརྗོད་གཞི་གཙོ་བོར། བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ལོ་རྒྱུས་དང་ཁ་ཆེམས་ཡི་གེ་ངོ་སྤྲོད་གནང་ཡོད་པ་དང་། དེ་རིང་ཕྱི་ཚེས་5ཉིན། དེ་བྱ་འགུལ་གྱི་ཉིན་མཐའ་མར། འཛིན་རིམ་དྲུག་པ་ཡན་གྱི་སློབ་མ་ཚོས་རྒྱལ་གཅེས་དཔའ་བོ་དཔའ་མོ་དག་གི་ལོ་རྒྱུས་དང་ཁ་ཆེམས་སློབ་ སློབ་སྦྱོང་བརྒྱུད། སོ་སོ་རང་ཉིད་ལ་བྱུང་བའི་སེམས་ཚོར་དང་རྩོམ་ཡིག་སྒྲོག་སྦྱང་། རྒྱལ་ཞེན་གྱི་གླུ་གཞས་དང་གཏམ་བརྗོད་འཁྲབ་སྟོན། རི་མོ་འགྲེམས་སྟོན། རང་ངོས་ཀྱི་དམ་འབུལ་དང་མཚན་རྟགས་བསྡུ་རུབ་བཅས་གནང་སྟེ། བླ་མའི་མཚན་རྟགས་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་བན་ཀི་མུན་དང་། རྒྱ་ནག་སྲིད་འཛིན་ཧུའུ་ཅིན་ཐའོ་གཉིས་ལ་ཞུ་ཡིག་རེ་ཕུལ་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་། རྒྱལ་ཁབ་ཁག་ལྔའི་སྲིད་འཛིན། རྒྱལ་ཁབ་ཁག་ལྔའི་སྲིད་བློན་གྱི་མིང་ཐོག་ལའང་ཞུ་ཡིག་ཡི་གེ་ཕུལ་ཡོད་པ་རེད། བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་བྱ་འགུལ་དེ་ནི། བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་བཞིའི་ཁྲོད་ཀྱི་གཅིག་ཡིན་ཞིང་། བྱ་འགུལ་དེའི་དམིགས་ཡུལ་གཙོ་བོ་ནི་བོད་པའི་སློབ་ཕྲུག་རྣམས་ལ་བོད་ཀྱི་རིག་གཞུང་དང་། ཡུལ་སྲོལ་གོམས་གཤིས། རྒྱུན་འཛིན་ཡོང་ཐབས་ཡིན་པ་དང་། འདི་ལོར་རྡ་ཤོད་བོད་ཁྱིམ་སློབ་གྲྭའི་སློབ་མ་ཚོར་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ལོ་རྒྱུས་དང་ཁ་ཆེམས་སྐོར་བདམས་ཏེ་ངོ་སྤྲོད་གནང་ཡོད། ངོ་སྤྲོད་གནང་དགོས་དོན་ཡང་། ཕྱི་ལོ་2009ལོ་ནས་བཟུང་བོད་ཕྱི་ནང་གཉིས་སུ་བོད་རིགས་སྤུན་ཟླ་མང་པོས་རང་གི་རྒྱལ་ཁབ་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་ཆེད་རང་ལུས་མེར་སྲེག་བཏང་སྟེ་སོ་སོའི་རྙེད་དཀའ་བའི་ཚེ་སྲོག་བློས་བཏང་གནང་ཡོད་སྟབས། བཙན་བྱོལ་ནང་བོད་པའི་བུད་མེད་ཚོས་བག་མེད་སྣང་མེད་དུ་མི་འཇོག་པར། རང་ནུས་ཡོད་རྒུས། རང་ནུས་ཡོད་རྒུས་རྒྱལ་གཅེས་པ་ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་དང་། སློབ་མ་ཚོའི་ངོས་ནས་ཀྱང་རྒྱལ་གཅེས་པ་དག་གི་ཁ་ཆེམས་སློབ་སྦྱོང་དང་འབྲེལ་ཏེ། རང་སྐྱོན་ལེགས་བཅོས་དང་ཁས་ལེན་དམ་བཅའ་འབུལ་ཡོང་ཆེད། རང་སྐྱོན་ལེགས་བཅོས་དང་ཁས་ལེན་དམ་བཅའ་འབུལ་ཡོང་ཆེད་གོ་སྒྲིག་ཞུས་པ་ཞིག་ཡིན་འདུག་དེ་རིང་ཉིན་མཐའ་མར། འཛིན་རིམ་10པ་བུམ་པའི་སློབ་མ་ཚོས་འཛིན་རིམ་དྲུག་པ་ནས་10པའི་བར་གྱི་སློབ་མ་480ལྷག་གིས་མཚན་རྟགས་བསྡུ་རུབ་དང་མཉམ་དུ། རྒྱ་ནག་སྲིད་འཛིན་ཧུའུ་ཅིན་ཐའོ་ལ་བོད་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། དེ་བཞིན་བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་གཙོ་བོ་༸གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུ་དེ་ཡིན་སྟབས། དེའི་ཐོག་བསམ་ཞིབ་བྱ་དགོས་པའི་ཞུ་ཡིག་ཅིག་དང་། མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་བེག་མན་མཆོག་ལ་སློབ་མ་90ལྷག་གིས་སྦྲག་འཛིན་པོ་སི་ཊི་ཁཱར་དང་མཉམ་དུ། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ཕྱི་ནང་གཉིས་ཀྱི་བོད་མིའི་རེ་འབོད་ལ་ཞིབ་འཇུག་དང་བཅས་རྒྱབ་སྐྱོར་ཡོང་བའི་ཞུ་ཡིག་ཅིག་ཕུལ་ཡོད་ལ། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐད་གཟིགས་རྟོག་ཡོང་ཆེད། འཛིན་རིམ་དགུ་པའི་སློབ་མ་ཚོས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་པར་ཞུ་ཡིག་ཅིག་དང་། འཛིན་རིམ་བརྒྱད་པའི་སློབ་མ་རྣམས་ཀྱིས་མཉམ་འབྲེལ་རྒྱལ་ཚོགས་དང་ཨ་རིའི་སྲིད་འཛིན། རྒྱ་ནག་སྲིད་འཛིན། དབྱིན་ལན་སྲིད་བློན། རྒྱ་གར་སྲིད་བློན་བཅས་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་དང་། སྨྲ་བརྗོད་རང་དབང་། སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྣམས་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྙན་ཞུ་ཞིག་བཅས་མགྲོན་ཁང་བརྒྱུད་ཕུལ་ཡོད་འདུག་ཐེངས་འདིའི་བྱ་འགུལ་གྱི་བརྗོད་གཞི་དང་འབྲེལ་ཏེ། སློབ་མ་ཁག་ཅིག་ལ་བསམ་ཚུལ་བསྡུ་ལེན་བྱེད་སྐབས། སློབ་མ་བསྟན་འཛིན་སྐལ་ལྡན་ལགས་ཀྱིས་ད་ལྟའི་བར་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་བྱ་འགུལ་གྱི་བརྗོད་གཞི་རྣམས་ཡུལ་སྲོལ་གོམས་གཤིས་ཀྱི་སྐོར་རེད། ད་རེས་བརྗོད་གཞི་འདི་འདྲ་ཞིག་ བདམས་པ་དང་སློབ་མ་རྣམས་ཀྱིས་རྩོམ་ཡིག་དང་རི་མོ་བྲིས་པ། རང་ངོས་ནས་དམ་བཅའ་ཕུལ་བ་སོགས་བྱས་ཡོད་སྟབས། སྔར་དང་མི་འདྲ་བའི་སེམས་ཚོར་ཞིག་སྐྱེས་ཡོང་གི་འདུག་ལྷག་པར་དུ་རྒྱ་གཞུང་གི་དམ་དྲག་འོག་བོད་ཕྱི་ནང་གཉིས་སུ་བོད་མི་39་ཡིས་རང་ལུས་མེར་སྲེག་གཏོང་དགོས་བྱུང་བར་བློ་ཕམ་ཆེན་པོ་ཡོང་གི་འདུག་མ་འོངས་པར་སློབ་མ་ཚོའི་ངོས་ནས་སློབ་སྦྱོང་གི་ཞོར་དུ་སོ་སོའི་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གནས་ཚུལ་ཤེས་རྟོགས་ཀྱིས། གནས་ཚུལ་ཤེས་རྟོགས་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། ང་ཚོ་སོ་སོའི་ངོས་ནས་རང་ལུས་མེར་སྲེག་གཏོང་མི་ཐུབ་ཀྱང་། ང་ལ་མཚོན་ན་གནས་ཚུལ་འདིའི་རིགས་ཐོན་རྗེས་སློབ་སྦྱོང་ལ་འབད་བརྩོན་བྱ་རྒྱུའི་ཐད་སེམས་ཤུགས་སླེབས་རྒྱུར་དམིགས་བསལ་ཕན་ཐོགས་ཆེན་པོ་འདུག་ཅེས་བརྗོད་བྱུང་། སློབ་མ་བསྟན་འཛིན་གསལ་སྒྲོན་ལགས་ཀྱིས། སློབ་མ་བསྟན་འཛིན་གསལ་སྒྲོན་ལགས་ཀྱིས། བོད་ནང་ང་ཚོའི་ཤ་ཁྲག་གཅིག་པའི་སྤུན་ཟླ་ཚོས་རང་ལུས་མེར་སྲེག་བཏང་སྟེ། ཧ་ཅང་ཛ་དྲག་ཚབས་ཆེའི་གནས་སྟངས་ཤིག་གི་འོག་ལྷག་ཡོད་པ་རེད། གནས་ཚུལ་འདི་འཛམ་གླིང་ཡོངས་ལ་ཁྱབ་བསྒྲགས་བྱ་དགོས་ན་ཐོག་མར་སོ་སོས་ཤེས་རྒྱུ་གལ་ཆེན་པོ་རེད། ད་རེས་ཀྱི་གོ་སྐབས་འདི་བརྒྱུད་དེ། རང་གི་དཔའ་བོ་དཔའ་མོ་རྣམས་ཀྱི་ལོ་རྒྱུས་གསལ་པོ་ཤེས་སོང་བ་མ་ཟད། ཁོང་རྣམ་པའི་ལོ་རྒྱུས་དང་ཞལ་ཆེམས་ཁག་ལ་སློབ་སྦྱོང་བྱེད་སྐབས་སེམས་ལ་ན་ཟུག་སྐྱེ་གི་འདུག་ལུང་པ་གཞན་ལའང་དཔའ་བོ་དཔའ་མོ་ཡོད་ཀྱང་། ང་ཚོ་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དེ་ནི་འགྲན་ཟླ་མེད་པ་ཞིག་རེད་བསམ་བྱུང་། མ་འོངས་པར་སློབ་མ་ཚོས་ཁོང་རྣམ་པའི་ཁ་ཆེམས་ཤེས་རྟོགས་བརྒྱུད། སོ་སོ་བོད་པ་ཞིག་དང་། རང་བཙན་མེད་པའི་རྒྱལ་ཁབ་ཅིག་གི་སློབ་མ་ཞིག་ཡིན་པ་ཤེས་པར་བྱས་ཏེ། དམིགས་བསལ་བོད་ཡིག་ཐོག་ཤུགས་རྒྱག་རྒྱུ་དང་། སོ་སོའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱ་རྒྱུ། བོད་སྐད་གཙང་མ་བཤད་རྒྱུ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཅེས་བརྗོད་བྱུང་། སློབ་མ་བསྟན་འཛིན་ནོར་འཛོམས་ལགས་ཀྱིས། ད་རེས་ཀྱི་བྱ་འགུལ་འདི་ལོ་སྔོན་མ་དག་དང་བསྡུར་ན་ཡག་པོ་འདུག་གང་ཡིན་ཞེ་ན། ད་རེས་ཀྱི་བྱ་འགུལ་འདིའི་ཐོག་ནས་སློབ་མ་ཚོས་རྒྱལ་ཞེན་གྱི་གླུ་གཞས་དང་གཏམ་བརྗོད། སོ་སོས་བྲིས་པའི་རྩོམ་ཡིག་སྒྲོག་སྦྱང་བྱས་ཏེ། སོ་སོའི་སེམས་ཚོར་བརྗོད་པ་དང་སེམས་ཤུགས་སྤར་ཡོད་ལ། བྱ་འགུལ་འདི་བརྒྱུད་དེ་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་མི་མང་པོ་ཞིག་གིས་མེ་སྲེག་བཏང་བའི་གནས་ཚུལ་གསལ་པོ་ཤེས་བྱུང་། ཡིན་ན་ཡང་། ང་རང་གི་ངོས་ནས་གཞོན་སྐྱེས་མང་པོ་ཞིག་གིས་རང་ལུས་མེ་སྲེག་གཏོང་བ་ལས། མུ་མཐུད་ཚེ་སྲོག་འཚོལ་འདོད་གནང་ཐུབ་པ་ཡིན་ན་ཡག་པོ་འདུག་བསམ། ཚེ་སྲོག་འཚོལ་འདོད་བྱས་པ་ཡིན་ན་མ་འོངས་པར་སོ་སོའི་དུས་སྐབས་ཤིག་ལ་སླེབས་ཚེ། ལས་འགུལ་སྤེལ་རྒྱུའི་གོ་སྐབས་རག་གི་རེད་བསམ་གྱི་འདུག་ཅེས་བརྗོད་བྱུང་།